ཨོ་ཁེ། ཨ་ནི་ལགས་སོ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་བཟང་95vlog། ད་དང་ཤོས་འདི་ལ་ཡོད་ད། གལ་སྲིད་ཡང་མང་ཚོ་ཡང་སབ་སི་ཀ་རབ་བྱས་དྲན་པ་བརྗེད་འགྲོ་གི་ཟེར་ར། འོ་ཆ་ནི་གསར་པ་ན་སབ་སི་ཀ་རབ་བྱེད་རོགས་བྱེད། རྙིང་པ་ཡིན་ནི་སབ་པོར་བྱེད་རོགས་བྱེད། གང་མང་མང་ཨ་ནི་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ལབ་ཡིན་པ། ཨོ་ཁེ། ཨ་ནི་དེ་རིང་ང་ད་དེ་རིང་second Saturday རེད། ཨ་ནི་second Saturday ཉིན་མོ་འདི་ད་སྤུ་གུ་ལ་ང་ཚོ་ཕ་མ་ཡིན་ལེན་ཁ་ཆག་རེད། སྤུ་གུ་ལ་འཁྱམ་འཁྱམ་བྱས་འདྲ་བོ་དང་སྤུ་གུ་ལ་སྐྱིད་པོ་གུ་ཡངས་པོ་བྱས་བསམ་བཏང་ཡོད་ར། དེ་རིང་ང་རང་བུ་མོ་སླེབས་ཡོད་རེད་ར། བུ་མོ་ད་ལྟ་ཨ་མ་མཉམ་འགྲོ་སོང་། མེན་ཇར་འགྲོ་སོང་། མེན་ཇར་ག་བ་ཡོད་ལབ་ན་བ་ལམ་པུར་ཡོད་རེད། ཨ་ནི་ང་ཚོ་ཕར་ལ་པིག་ནིག་འགྲོ་ཡོད་རེད་ཡ། པིག་ནིག་འགྲོ། ཨ་ནི་ཕར་ལ་གུར་གྱི་ཨ་ནི་མཉམ་དུ་ཕར་ལ་ནང་ཆེན་པར་ཊི་རེད་ཡ། ནང་ཆེན་རེད་བ། ཨ་ནི་ང་ཚོ་ཕར་འགྲོ་ཡིན། མཉམ་དུ་ཇོ་ཡིན་བྱས་རེད། ཨ་ནི་མཉམ་དུ་ངའི་རོགས་པ་ཁོང་ཚོ་གཉིས་ཡོད་རེད་ཅན། ཊི་བེད་རྡོ་རྗེ་ཡོད་རེད། ཨ་ནི་ཚེ་རིང་། ཨ་ནི་ཀུན་ཆེ་ཡོད་རེད། ཨ་ནི་འདི་ཚང་མ་ཡ་ལི་ལི་བྱེད་བྱ་རེད། ཨོ་ཁེ། འདི་ངའི་གྲོགས་པོ་མོ་ཊ་རེད་ཡ། མཉམ་དུ་དེ་ཕོ་གསར། ཁྱོད་རང་མིང་ག་རེ་ལབ་ད། བསྟན་འཛིན་པད་མ། བསྟན་འཛིན་པད་མ། ཨོ་ཁེ། བུ་སྙིང་རྗེ་མོ་རེད། ལགས་སོ། ད་ང་ཚོ་ཕར་འགྲོ་ཡ་ཡིན། ཨ་ནི་ལྟད་མོ་ལྟད་མོ་ཆུ་བོ་མེན་ཇར་ལ་ག་རེ་ག་རེ་འདུག་ར། ད་ཆོས་གླིང་དགོན་པ། ཆོས་གླིང་རིན་པོ་ཆེ་དགོན་པ་རེད་ཆེ། ཆོས་གླིང་དགོན་པ། ཨོ་ཁེ། ད་ང་ཚོ་དེ་ལེན་པ། ངའི་གྲོགས་པོ་ཅིག་གིས་ཧང་གོ་རེད་ཟེར་ཟེར། ཧང་གོ་བཙན་པོ་ལས་ཁོ་རང་ཉི་མ་རྟག་པར་ཡོད། ཚ་བའི་མ་འགྲོ་ན་ཧང་གོ་རེད་ཟེར་ཡ། ད་སྐྱིད་པོ་བཏང་འགྲོ་ཡ་ནི་ཧང་གོ་རེད་ཟེར་ཡ། ག་དེ་མ་ད། ཧང་གོ་སྦྱིན་བདག་དེ་ནི་ཁོ་ཧང་གོ་ཅིག་དེ་རུ་བྱས་ལ། དེ་ཡང་གཅིག་ཡོད་རེད་ད། ལོ་ད། དེ་འདྲ་ཅིག་ཡོད་རེད་ད། ད་ཧང་གོ་རེ་རེ་བར་དུ་འཆམ་མཐུན་འགྲོ་ཡ་རེད་ལོ། ཨོ། ཧང་གོ་རེ་རེ་བར་ཞེ་དྲག་པས། ཁོ་ཞིང་མ་ནས་ཨ་རི་བ་ལས་ནས་ཁོ་ལ་ཧང་གོ་ཅིག་སྦྱིན་བདག་དེ་འདྲ་བྱས་ལོ། ཧང་གོ་གཅིག་པོ་གཅིག་གན་ཀའོ། ཡུ་རོབ་དང་ཨ་རི་བ་ལ། ཁྱོད་རེད་མ་ཟ། ཧང་གོ་རེད་མ་ཟ། ད་ངས་ཧང་གོ་རེ་རེ་འདུག་ད་ལས་ད་ཧང་གོ་སྐུ་ཡིན་པ། ངས་ཧང་གོ་ཆ་བཞི་ཐམ་པ་རྐུ་མ་ལ་བྱིན་པ་བཏང་ཞིང་། ངས་འདི་གཉིས་ལ་ངས་བི་ཌིའོ་སྟོན་ས། འོ་དེ་དུས་ཙམ་པ་ཡ་ཧང་གོ་རེད། ཁོ་ཧང་གོ་བརླག་རེད་ཡ། ད་ཧང་གོ་རྙིང་པ་དེ་བར་བར་རེད་ཡ། འོ་དེ་ཟེར། ཨོ་ཁེ། ད་ཡ་ཕི་ནལ་ལི་ད་ང་ཚོ་གུར་ཕུབ་ཚར་ཡིན། ཚང་མ་གྲ་སྒྲིག་བྱས་ཚར་ཡིན། ད་ངས་རང་ཚོ་ལ་འོ་དེ་སྟོན་འོ་ར། ངའི་གུར་ནང་ལོགས་སེ་ཊིང་བྱེད་ཡོད། ད་ངའི་གྲོགས་པོ་གུར་ནང་ལོགས་འདི་ཚང་མ་ངས་རོགས་ཊུར་ཅིག་བྱེད་འོ་ར། རང་ཚོ་ཚང་མ་ལ། ད་འདི་གུར་འདི་ངའི་གྲོགས་པོ་ཅིག་རེད། ཀུན་ཆེན་ལགས་ཅིག་རེད། འདི་ཁོ་སྡོད་རྒྱུ་འདི་འདུག་ཨ་ནི། ཨོ་ད་དེ་འཇོམས་སི་ན་དེ། གོན་ཅེ་གོན་ཅེ་ད། ད་ཆོས་ད་ཆོས་ལ་ད་ཆོས་ལ་ད། ད་ཁོ་ཅིག་གུར་ནང་ལོགས་ཅིག་སྟོན་འོ་ར། ཊེན་ཊུར་ལ་ཅོ་ཊེན་ཊུར། ཨེ་འདི་འགྲོ་དུ་ཅོ་this hotel five star ལི་གི་རོ་དུ་ལ། ཏོག་རོ། ནང་ལོགས་ཟེར་དྲི་མ་རྐང་དྲི་ལ་ཅོ། ཙི་མ་ཚེ་ལ། ང་འདི་གུར་འདི་ཡོད་ངས་ཅི་རེད་ཡ། ད་ཨ་ནི་གི་གུར་ལི་གུར་བྱས་ཡོད། ཨ་འདི་རོ་དུ་ཡ་ནང་ལོགས་དེ་འོ་ན། ད་རང་ཚོ་ལ་ངས་ང་རང་གི་གུར་སྟོན་ས་ར། ད་ངས་མི་མང་རྣམ་པ་ཚོ་གི་ཅིག་སྟོན་འོང་བསམ་ཟེར་ཕྱི་ལོགས་སྐོར་ར་རྒྱག་ནས་ཡོད། འདི་མན་ཇ་གི་པ་ལམ་པུར་གི་ཟམ་པ་འདི་རེད། འདི་རི་མ་ལི་ར། ད་འདི་ལ་མན་ཇ་རེད། མན་ཇ་གི་སྤང་གྷ་རའུན་ཌི། འདི་ལ་པབ་ལིག་བསྡད་ས་ཡག་པོ་འདུག་ཕ་གི་དེ་གྲྭ་པ་ཨ་ནེ་གཅིག་རེད་ཤག་ཡོད། ཨ་ནེ་འདུག་མར་ཟེར་གྲྭ་པ་མི་འདུག་ཨ་ནེ་རྐྱང་རྐྱང་རེད་ཤག་གུར་གཉིས་གཉིས་སྤུ་འདུག་ཡོད། སིམ་པལ་བྱས། ཨ་ནེ་དེ་ཕ་ལ་སྤང་ཆེན་པོ་འདུག་ར། ངས་སྟོན་གོ། འདི་ཚོ་ངས་རང་ཚོ་སྟོན་ས་ཡིན་ར། དང་པོ་ཉིད་ནས། འདི་ལ་མི་མང་ཧང་སང་ཧང་སང་ཡག་པོ་སླེབས་འདུག་ཡོ། སྐྱོ་ལ་ཡོད་མ་རེད་ད། ཁོ་རང་ཚོ་second Saturday རེད་ཅེ། Second Saturday ཉིན་མོ་དེ་ལ་སོ་སོ་ཕ་མ་མཉམ་དུ་སི་པེན་བྱེད་དུས་ཚོད་གཅིག་སོ་སོ་སྤུ་གུ་མཉམ་དུ་second Saturday སྐྱིད་པོ་བཏང་ཡ་དུས་ཚོད་གཅིག་ཨེ་འདི་རོ་ཆགས་གོ་རེད། ཨེ་འདི་རོ་རེད་ས། གུར་ཧང་སང་ཡག་པོ་འདུག་ར། འདི་གུར་འདི་གཅིག་ཡིན་ས་ར། ཧང་གོ་སུ་ཅི་ན། མི་རྒན་མི་མང་རྣམ་པ་ཚོ་ཡིན་ས་ར། ཡང་ཕྱི་ལོགས་མི་གཅིག་སླེབས་ས་ར་ཡ། ང་ཚོ་བོད་པ། འདི་གུར་འདི་ནག་རོ་སྤུ་འདུག་ཡ། འདི་གུར་འདི་ཡང་གཡག་རྒྱུ་རོ་འདུག་ས་ར། ཕྱི་ལོགས་རྒྱ་གར་ནས་དེ་ཡ། རྒྱ་གར་གུར་འགྲོ་འདུག་འདི་ལ་ཉིན་གུང་ཞལ་ལག་ཟ་ས་རོ་རེད་ས་ཡ། ཨོ་ཁེ། ང་ཚོ་ནང་ཆེ་རེད་རོ། ཡང་ཕ་ཆུ་འདི་ཐབ་ཚང་ཟེར་ར། འདི་གུར་འདི་སོབ་སོབ་བྱས་སྙིང་ཆུང་སྤུ་འདུག་ཡ། བོད་པའི་གུར་འགྲོ་འདུག་ར། འདི་ལ་ཐབ་ཚང་སྟོན་ས་ར། ཧེ། ད་དེ་ལ་གོ་གོ་རོ་པགས་པ་བཤུ་ཁ་ལག་རོ་བཟོས་ཨེ་འདི་རོ་བྱེད་དུ་ཡོད། རྒྱབ་ལོགས་དེ་སྐད་ཚ་པོ་འདུག་ཇེ་ནེ་རེ་ཊར་བཏང་འདུག་འདི་གང་ལ། དེ། ཕ་ལ་དེ་སི་མི་འོ་སི་མང་པོ་སླེབས་འདུག་ཡ། དེ་འོ་ར། ཤ་དེ་ཤ་ལ་རང་ཚོ་ག་ལེ་ག་ལེ་སྟོན་གྱི་དེ་གི་ཤོ། དེ། ཕ་ཆུ་ཕ་ལ་དེ་སི་སྤང་འདྲ་བོ། ཕ་ཆུ་ཕ་ལ་ཡ་དེ་སི་གུར་མང་པོ་སྤུ་དེ་ཡ་བོད་པ། ཕྱི་ལོགས་ནོར་བུ་གླིང་ག་ཡིན་ན་ཅིག་ཡིན་ས་རེད་ཧ་ངོ་སེ་དང་དོ་ཉི་མེད་ར། ཡིན་མདོག་འདུག་ཚང་མ་སྤུ་གུ་མཉམ་དུ་ཕེ་མི་ལི་མཉམ་དུ་སླེབས་འདུག་ཡ། འདི་ལ་ཡ་ཁ་ཤས་འདུག་ཡ་བོད་པ་ཁ་ཤས་སེ་དུག་ལོག་འགྲོ་དུས་གཟུགས་པོ་འགྲོ་དུས། འདི་དུ་འདིར་ད་འདི་ཆུ་རྐྱལ་ས་མ་རེད་ད་འདི་སྤུ་གུ་ཆུ་རྐྱལ་ས་འདྲ་བོ་བྱས་ར། འདི་བ་ཅིག་ཡོད་ར་འོ་དེ་ལ་ཆུ་རྐྱལ་ས་རེད་ཧ་འདི་ལ་འདི་སྤང་ཅིག་ད། འོ་དེ་ལ་སྒོར་གཞས་འཁྲབ་ན་འགྲིག་གོ་སྒོར་གཞས་ཆེན་པོ་ཅིག་ཆེན་པོ་ཆགས་ཀྱི་ར་ཞིང་མ་ཤུ་ཊིང་བྱས་ན་དེ་སླེབས་ན་ཡག་པོ་རེད་ད་སྒོར་གཞས་འཁྲབ་པའི་ག་ཅིག་ར། ཨ་འདི་ར་རེད། ཨོ་ཁེ། ང་ད་ལྟ་ང་དེ་འགྲོ་དུས་ཁ་སང་རེད། གྲོད་ཁོག་དེ་བདེ་པོ་མེད་ཀྱི་རོ་ཆགས་ཟེར། འོ་དེ་ལ་འགྲོ། ཊེང་ཀི་དེ་སྟོང་པ་བཟོས་ར། ཅིག་གསང་སྤྱོད་ད་ག་ལ་བ་གསང་སྤྱོད་ཚད་དུ་ཡོད། གསང་སྤྱོད་ཇོ་རིན་པོ། Oh my god. སྒོ་སྲུང་མི་འདུག་ཐེངས་མ་དང་པོ། First time. ཐེངས་མ་དང་པོ་ཡིན་ད་ཐེངས་མ་དང་པོ། ཐེངས་མ་དང་པོ་ཉམས་མྱོང་ཟ་ཡ་ལ་ཅིག་བྱེད་དགོས་སམ་མཉམ་དུ་རོགས་པ་རྡོ་རྗེ་ཁྲིད་ཡིན་པ་ཁོ་རང་། ཁོ་པས་ནི་ཏིས་ཟིག་ཡང་ཁོ་པས་ནི་ཏིས་ཟེར་ལ་ཟེར། Okay. Guys, ཡིན་ནའི་ཏིས་བློག་ཚོ་རུ་ཐུང་དུ་ཡིན་ནའི་པས་ཡ་ཏིས་ང་རང་ཉམས་མྱོང་བསགས་ས། ཞིག་མ་ཡན་ཧོབ་ག་ལ། མེ་མོ་རི་རེད། ངའི་སྤུ་གུ་སྤུ་གུ་ལྟ་ཡ་རོགས་བྱས་ཅོ། ངའི་ཨ་ཕ་ཉི་མ་ག་འདི་འགྲོ་འདི་ལ་ཡ་ཅོ། ཞིག་ལས་ཀ་ཡག་པོ་བྱེད་ཀྱི་རོ། གསང་སྤྱོད་ཆེན་པོ་ཆེན་པོ་འདུག་ད། དེ། ཆེན་པོ་འདུག་རོ། ཨ་ཚ་ཚ་ཀེ། འདི་ལས་ཆེ་འདི་འདུག་ར་འགྲོ། འདམ་འདམ་ལྟ་ར་གི་མི་མཐོང་ན་དཔེ་གསར་ད་ཀེ། ཕ་ཕ་འགྲོ་ཤོག་འོང་། གཟིགས་རོགས་ཡོད་མ་ར། གཟིགས་ཡོད་མ་ར། གཟིགས་ཡོད་ན་ང་ཚོ་གཉིས་ཀེ། ཉིན་གུང་གཟིགས་ཡོད་མ། ཡ་ལ་དུ་གཟིགས་ཡོད་མ་འཇམ་པོ། ང་ཚོ་གཉིས་ཀ་ཁོང་ཚོ་གཉིས་སྐྱིད་པོ་ཨ་གཟིགས་དེ། པར་ཊི་བཏང་ཡ་ཅོ། ཅིང་ཤ་རས་ལ་ཡ་ཅོ། གཟིགས་པར་ཊི་བཏང་ཡ་ཅོ། ང་ཚོ་པར་ཊི་བཏང་ཡ་སབ་ལ་གཟིགས་པར་ཊི་བཏང་། འདི་རིགས་དཔེ་ཆེན་པོ་འདུག་ཡོ། གལ་སྲིད་དགོང་དག་ཡིན་ན། རོགས་པ་གསུམ་བཞི་མཉམ་ཁྲིད་རེད་ཤོ། དགོང་དག་ཡིན་ན་རོགས་པ་གསུམ་བཞི། ད་མི་ཚང་མ་མཐོང་ས་ད་གའི་ཕ་ཕ་ད་འོ་དེ་རེད་པ་རེད་ཡོ། ཀྱེ་རྡོ་རྗེ། ཨོ་ཁེ། ཡ་ཡ་ད་ཕི་ན་ལི་ཅིག་རག་སོང་ཡ། ཁོ་དེར་འགྲོ་ལ། ཁོ་མ་འགྲོ་ལ། ཐམ་ནས་ཐམ་ནས་ལུག་ད། ཨོ་ཁེ། ད་ང་ཅིག་སེ་གོ་ར། ཨོ་ཁེ་ཕི་ན་ལི། ད་ཀྱེ་ཆོར་མོ་འདི་ན་འཛུལ་བ་ཟེར་ལ་ཤི། ཅིག་ར་ར་སྟེབ་ཆ་ཅི་ར། ཨོ་ཁེ། ད་ཡོ། ད་ཁ་ལག་ཉིན་གུང་ཞལ་ལག་བཏང་ར་འདུག་ད་ཞལ་ལག་འགོ་བཙུགས་སོ། ཨ་ནི་བླ་མ་རྣམ་པ་ཚོ་དང་པོ། བླ་མ་རྣམ་པ་ཚོ་ར་ཟེར། ཨ་འདི་ཟེར་ལ་མི་མང་རྣམ་པ་ཚོ་ག་ལེ་ག་ལེ། ག་ལེ་ག་ལེ་ཟ་ཡ་རེད་ཆེ། ཏིར་པལ་སྔོན་པོ་འདི་པར་ཡག་པོ་མཐོང་མི་འདུག་ཏིར་པལ་གང་དཀར་པོ་རོ་ཡོད་ན་ཡོད་སྙིང་རྗེ་མོ་མཐོང་འདུག་ཤམ་ཐབས་ནག་པོ་རོ་མཐོང་འདུག་གུར་སྙིང་རྗེ་མོ་འདུག་ཡ་དེ། གུར་དང་པོ། བོད་པའི་ཁ་ལོར་ད། བོད་ཀྱི་གུར་འདྲ་བོ་ཡ་གཅིག་གཉིས་གསུམ། དེ་གུར་སུ་གིས་བཟོས་ཡིན་ན་ཡ་གནང་རོགས་ཟེར་དུ་ཡ་ཌི་ཛའིན་གནང་རོགས་འདུག་སྙིང་རྗེ་མོ་འདུག་ད་འདི་ཚོ་ག་བ་རྒྱག་ར་ལས་བྱ། ཨོ་ཁེ་ད་ལྟ་འདི་ཐབ་ཚང་ག་ཅིག་ད་ག་ལོག་རེད། ཞལ་ལག་བྲེ་ཅིག་ཨ་ནི་དེ་ཤིང་ཏོག་རུ་གཏུབ་ཏུ་དེ་ཡ་ཤིང་ཏོག་ཤེ་ཨ་ནི་དེ་ཐབ་ཚང་འགྲོ་རེ་ཤ་དེ་ལང་ཀར་ལ་འོ་ར་ད་ལང་ཀར། ཨོ་ཁེ་ད་ང་ཚོ་ཁ་ལག་ཟ་ས་ཡིན་པ། ཨ་མ་ཁ་ལག་ཡོད་ཞིམ་པོ་ཚོ་དང་ཨ་མ་ཁ་ལག་ཤ་ག་ཚོད་དགོས་དགོས་དེ་ཡ་ཡིན་ནི་བི། ང་ཏོ་ཤ་དམིགས་བསལ་དགའ་བོ་མེད་ར། ཡིན་ནི་བི་ཁ་ཆེ་ཤ་ལ་དགའ་བོ་ཡོད་ར། ཤ་ཡག་པོ་འདུག་ཨ་ནི་ཝེ་ཇི་ཊེ་བལ་ཝེཇ་ད་ཤ་མེད་ཁ་ལག་ཡག་པོ་འདུག་ཨ་ནི་ཤ་མེད་ན་ གཞན་པ་ཨ་ནི་མཉམ་དུ་ད་ངས་རང་ཚོ་ལ་ངའི་བུ་མོ་སྟོན་འོང་ར། བུ་མོ་རྒན་པ་དེ། མོ་རང་མིང་ལ་ག་རེ། ནོར་གཡང། བསྟན་འཛིན་ནོར་གཡང་། སྐྱིད་པོ་བྱུང་ཟེར་ད་དེ་རིང་། ཡར་ལངས་དང་། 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 གདོང་པ་སྟོན་དང་། མོ་གདོང་པ་ཡག་པོ་ལྟ། ང་འགྲོ་སུ་འགྲོ་ལྟ་གི། ང་འགྲོ་འདུག་མི་འདུག་ང་ཚོ་འགྲོ་ཡོད་ས་མ་རེད། ཨ་མ་འགྲོ་ཡོད་ར། ཨ་མ་འགྲོ་མེད། སུ་འགྲོ་ལ་ད། ཨ་ཕ་འགྲོ་ཨ་མ་འགྲོ་ཡོད། ཧ་མོ་སི། སིང་སྐྱིད་པོ་བྱུང་ཟེར། སིང་སི་ཊི་སྐྱིད་པོ་བྱུང་ཟེར། Yes. Yes. ཆུ་རྐྱལ་ས་ཡིན་པ་ཁྱོད་ཐེངས་མ་དང་པོ། ཐེངས་མ་དང་པོ་ལ་མེད། མ་ལེ་ཆུ་རྐྱལ་མེད། ཐེངས་མ་དང་པོ་མ་རེད། Okay guys, ཆུ་ཡི་གྲང་མོ་འདུག་ད་ལྟ་ངོ་ནི་སུམ། ཁོང་ཚོ་ནི་ཀིམ་ད་བོ་ཞུ་དུ་ཡོད། ང་ནི་ཆུ་ཡི་གྲང་མོ་འདུག་ཆུ་རྐྱལ་གཉིས་ནི་ཉོབ་ཏུ་ཡོད། དེ་ང་ཆུ་ཡི་གྲང་མོ། ཇོག་ཙོག་དང་འདི་སའིཌ་ལ་ཆུ་གྲང་མོ་འདུག་ཕ་ཆུ་ཕ་ལ་ཆུ་གྲང་མོ་འདུག་ཡང་ཇོག་ཙོག་འདི་ལ། ངའི་བུ་མོ་ཆུང་བ་འདི་རེད་ཡ། བུ་མོ་རྒན་པ་དེ་མོ་རང་རེད། བསྟན་འཛིན་ནོར་གཡང་། ཨ་ནི་དཔལ་ལྡན་སྒྲོལ་ལ། ཆུ་རྐྱལ་ཆུ་རྐྱལ་ཆུ་རྐྱལ། མཚན་མོ་ཡིན་ད་བ་ཅི་རེད་ད། ཆུ་རྐྱལ། Mermaid V shape ཆགས་ད། Mermaid, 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 mermaid part 2 ལས་ཟེར། སྒྲོལ་ལ་འདི་རུ་ཟེར། ཨོ་ཁེ། ད་ཀིམ་ད་འོ་སུ་མ་ཙི་ཏུ་ད་ཚང་མ་ཡ། Second Saturday གི་ཡོ། ཧ་ལོ་རེད་ད། མོ་ཀ་ལོ་ར་མོ་ཀ་དེ་ཧང་སང་ཡག་པོ་ལེན་གི་འདུག་ཆེ་སྤུན་ཚོ། གནམ་གཤིས་ཡག་པོ་འདུག་དེ་ང་ལ་ཡ། ཨའོ་དེ། ཀྱེ་ད་ཡང་ཚོ་ཉིན་གེམ་སི་ཡིན་པ་ཡོ། གལ་སྲིད་ཁོ་ཡ། དེ་ནས་ཡར་འགྲོ་ན། སྒོར་མོ་8་རྔན་པ། སུ་ཡར་འགྲོ་ན་སྒོར་མོ་8་རྔན་པར་འདུག་ལོ། དེ་ནས་ཡར་འགྲོ་བར་ད། ཨོ་ཁེ། གུ་གུ་ཚོ་ད། One, two, three. མི་འདུག་མི་འདུག་ལ་ས་ངས་འདི་ལ་ས་ཁོ་འདི་ནས་ཡར་སླེབས་དགོས་མི་འདུག་ད་བྱེད་པ་ཡོད་དོ་ཅི་ཅོ། One, two, three. No, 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 no. No, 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 no. ཆེན་པོ། གཉིས། གསུམ། ཨོ་མོ་གེ། ད་སྒོར་མོ་8་སང་ཉིན་དེ་སྒོར་མོ་8་སང་ཉིན། སང་ཉིན་དེ་འོ་ལ་སོ། ཨོ་ཁེ་གའི་སི། ད་ལྟ་ཆུ་རྐྱལ་ས་ཡིན་པ། ཆུ་རྐྱལ་དུས་ཙམ་པ་གཅིག་ག་འདུག་གོ། དང་པོ་ཉིད་འཛུལ་དུས་ཙམ་པ་ཡོ། ཆུ་གྲང་མོ་འདུག་ད། ཨ་ནི། གཅིག་ཆུ་ནང་འཛུལ་གཟུགས་པོ་གཅིག་སྦང་ར་བདེ་པོ་སྦང་ར། ཨ་ནི་ཏིས་ཏིས་བསྡད་ར་སྐར་མ་5་བསྡད་ར་ཡང་ཆུ་ཏིས་དྲོ་ལོ་མོ་ལོ་རོ་ཆ་རུ་འདུག་ཡ། གོམས་འགྲོ་འདུག་ཡ། ཨ་ནི་སྐྱིད་པོ་འདུག་ཡ། ཧང་སང་ཡ་ཆུ་གྲང་མོ་མི་འདུག་ཡ། དང་པོ་ཉིད་དང་པོ་སི་ཊར་ཊིང་འཛུལ་དུས་ད་ཆུ་གྲང་མོ་འདུག་ཨ་ནི་ཙམ་མི་འདུག་ར། ཨ་ནི་ཁྱེད་རྣམ་པ་ཚོ་དེ་སླེབས་ནས་ཆུ་རྐྱལ་ན་འགྲིག་གོ་རེད་ཡ། ནོ་ད་ལྟ་པོ་རོབ་ལེམ་མི་འདུག་ཡ། ད་ལྟ་ན་དེ་དུས་ཚོད་དེ་ལ་ཕྱི་ཟླ་5་པ་གི་ད་ལྟ་ཏ་རིག་ག་ཚོད་ཟིག་རེད་ཡ། ཏ་རིག་ག་ཚོད་རེད། 12 13་ཡིན་གྱི་རེད་ཡ། ཨོ་ཁེ། ཨ་འདི་ཚོ་ལ་རང་ཚོ་ཤོད་རང་ཤོད། ཆར་དུས་གོ་དུས་ཡོད་ན་ཆུ་ཆ་ཡོད་མ་རེད། ད་ལྟ་དུས་ཚོད་འདི་རང་རེད། Best time རེད་ལས། པིག་ནིག་གི་བེསི་ཊི་ཊའིམ་འདི་རང་རེད་ཡ། ཆར་དུས་རྗེས་ལ་ཆོ་ཡོད་མ་རེད་ཡ། ཆར་དུས་གོ་དུས་དུས་གྲོད་ཁོག་ཡོད་མ་རེད། པིག་ནིག་ཊའིམ་འདི་རང་རེད་ལས། རང་ཚོ་རྡོག་རྡོག་ལབ་ན་འདི་རང་རེད་ཡ། ཨོ་ཁེ། ཧན་སི་ཊ་མང་པོ་ལབ་མེད་ར། ཨ་ནི་འདི་ཚོ་ལ་ཨ་ནི་དགོང་དག་ག་རེ་བྱུང་གི་འདུག་སྒོར་གཞས་འཁྲབ་ཀྱི་འདུག་འཁྲབ་ཀྱི་འདུག་ལྟ་དགོས་ར། ད་ལྟ་ང་ཚོ་སྒོར་གཞས་ཅིག་འཁྲབ་མེད་ར། ཇི་ཁི་སི་རྗེས་ལ་ཏིས་ལ་སྒོར་གཞས་འཁྲབ་པས་ར། ང་ཚོ་འདི་ལ་ཌི་ཇེ་དང་ཚང་མ་འདུག་ར། སི་པི་ཀར་དང་ཚང་མ་འདུག་ཨ་ནི་ང་ཚོ་སྒོར་གཞས་འཁྲབ་དུས་ཙམ་ངས་སྒོར་གཞས་ཀྱི་བི་ཌིའོ་ངས་རང་ཚོ་ཤུཊ་ཏིས་བྱེད་ར། ཨ་ནི་ག་ག་འདུག་ཨེན་ཊར་ཊེན་མེན་ཊི་ག་རེ་བྱུང་འདུག་འདི་སྟོན་གི་སྟོན་གི་བྱུང་རེད་མ་རེད། ཡག་པོ་བྱས་ནས་སི་ཊེ་ཊིའུན་ལེ། ཨོ་ཁེ། ཨ་ནི་ད་དེ་ལ་ཡོ། ད་ད་ལྟ་ཆུ་ཚོད་4་པ་ཊའི་མིང་འདི་རེད་ཤག་ཡོད་ར། ཆུ་ཚོད་4་པ་ཊའི་མིང་འདི་ཡག་ཤོས་འདི་ཊའི་མིང་ཡོ། ཆུ་ཚོད་4་པ་ཡི་ཊའི་མིང་རེད་ཤག་ཡོ། དེ་ལ་ཡོ། ཉི་མ་ཚ་བོ་མི་རྒྱུ། ཅིག་ཕར་ལྟ་ནས་ཡོ། ཨེ་འདི་རོ་ལྟ་ནས་ཡོ། སྙིང་རྗེ་མོ་མཐོང་དུས་ཡོ། ལྗང་གུ་ལྗང་གུ་མཐོང་ཡ་ཡོ། ཨ་ནི་དེ་ལ་རྩེད་མོ་རོ་རྩེ་དུ་འདུག་ཆེ་ཀིར་ཀེཊ་རོ་རྩེ་དུ་འདུག་ཡོ། ང་ཚོ་ད་བོད་པ་རྣམ་པར་ད་ཡང་རྒྱ་གར་མར་ད་བོད་པ་འདི་ཚོ་ཀིར་ཀེཊ་རོ་རྩེ་དུ་འདུག་སྙིང་རྗེ་མོ་དང་ཨེ་འདི་རོ་པིག་ནིག་རོ་སླེབས་ར། སོ་སོའི་ཕེ་མི་ལི་སོ་སོ་གྲོགས་པོ་གྲོགས་མོ་རོ་མཉམ་དུ་སླེབས་ར་སྐྱིད་པོ་རེད་ཆེ། ཨ་ནི་རང་ཚོ་པིག་ནིག་ཡོང་རོགས་བྱེད་ནས་པིག་ནིག་ལ་ཡོ་ཡོང་རོགས་བྱེད། ཨ་ནི་རང་ཚོ་གཞུག་མ་པིག་ནིག་ལ་སླེབས་པ་ན་མན་ཇ་ལ་སླེབས་རོགས་བྱེད་ཡོ། ཨ་གལ་སྲིད་དང་པོ་ཉིད་ལ་སླེབས་ན་ཨ་འདི་ལ་ཆོག་མཆན་ཞུ་དགོས་འདུག་ཡོ། པིག་ནིག་དེ་ལ་མན་ཇ་དེ་ས་ཆ་དོ། ས་ཆ་བདག་པོ་ལ་ཆོག་མཆན་ཞུ་དགོས་ལ། ཨ་ནི་ས་ཆ་བདག་པོ་ཆོག་མཆན་ཞུ་དེ་རྗེས་ལ་ཨ་ནི་ཨེ་རི་ཡ་དེ་ཡོ། མེན་ཊེན་ཡག་པོ་བྱ་རོགས་བྱེད་ལབ་འདུག་ལ་ཟེར་ས་ཆ་བདག་པོ་དེ་ཡོ། གད་སྙིགས་འདྲ་བོ་ཡིན་ན་གད་སྙིགས་སྤར་ཡ་དང་ཨ་ནི་བོ་ཏོལ་ཡིན་ན་བོ་ཏོལ་མ་བཅག་ཡ་ཆོག་གལ་སྲིད་དཔེ་བྱས་ན་ཨ་རག་བཏུང་གི་ཡོད་ན་ཨ་རག་དང་བི་ཡར་འདྲ་བཏུང་གི་ཡོད་ན་བོ་ཏོལ་མ་བཅག་པ་བྱས་སའིཌ་ལ་བཞག་གལ་སྲིད་ཀ་ཝ་རི་བ་ལ་ཁོ་རང་ཁྱེར་ན་སྒོར་མོ་1-2་རག་འགྲོ་གི་ར་འོ་བྱས་ནས་ཨ་ནི་གད་སྙིགས་སྤར་རོགས་བྱེད། ཨ་ནི་མེན་ཁོར་ཡུག་དེ་ཡག་པོ་བཞག་དགོས་འདུག་ག་འདི་ཡོད་ཡོད་ཨ་འདི་གཙང་མ་བཞག་རོགས་བྱེད་ལ་ཟེར་འདི་འདྲ་ལབ་འདུག་ཡོ། ཨ་ནི་པར་མི་ཤན་ཞུ་ཡིན་གཅིག་མིན་གཅིག་ཞུ་རོགས་བྱེད། གལ་སྲིད་པར་མི་ཤན་མ་ཞུས་ནས་འདི་སླེབས་པ་ན་རང་ཚོ་ལ་ལས་ངན་འདི་ལ་བཀའ་བཀྱོན་རག་ཡོད་རེད་ད། ཆོག་མཆན་ཁ་ཤས་ཞུས་མེད། ཉི་མ་ན་ཉི་མ་ཉི་མ་ཅིག་ཞུ་ར་ཡོད། བོད་པ་ཁ་ཤས་འདི་སླེབས་ར་པར་མི་ཤན་མ་ཞུ་བ་བྱས་རྒྱ་གར་གྱི་རྙོག་དྲ་བཤད། ཨ་ནི་ཚགས་པར་ནང་སླེབས་ཡོད་རེད། ང་ཚོ་ནིའུ་སི་པེ་པར་ནང་རྒྱ་གར་གྱི་ཧི་མ་ཅལ་ནིའུ་སི་པེ་པར་ཡོད་འོ་དེ་ནང་སླེབས་འདུག་ར། འོ་ཕྱིན་ལ་ཡོད་པར་མི་ཤན་ཞུ་རོགས་བྱེད་ཡིན་གཅིག་མིན་གཅིག་ཡོ། སི་པི་ཀར་འཕྲོ་བརླག་འགྲོ་ས། འོ་དེ་ཞིག་འོ་ག་ལོག་ར། སི་པི་ཀར་མ་རེད་ད། གློག་ཞིག་ཇེ་ནེ་རེ་ཊར་ཡག་པོ་བར་བར་འཕྲོ་བརླག་འགྲོ་ས་ཅག་སོང་པོ། ཨ་ད་ས་པ། ང་ཚོ་པར་ཊི། པར་ཊི་འཕྲོ་བརླག་པར་ཊི་འཕྲོ་བརླག་བཏང་མཁན་ཁོ་རང་རེད་ད། ཐེངས་མ་གསུམ་འཕྲོ་བརླག་འགྲོ། ཐེངས་མ་གསུམ་འགྲོ་གཉིས་པར། གཉིས་པ་གཉིས་པ་ར། དགོང་དག་ཅིག་ད་ལྟ་ཅིག་ར་ཡ། མེན་དུ་དགོང་དག་ར་དགོང་དག་དེ་མེད་པ་ཟེར། མེན་དེ་ལ་མེད་པ་ཆགས་རེད། དགོང་དག་ད་དགོང་འདི་རེད། ད་དགོང་འདི་རེད་འདི་འདི་འདི། འདི་ག་ལ་གསར་པ་གསར་རྐྱང་གསར་པ་གསར་རྐྱང་རེད་ད། ཡིན་ནོ། ད་གཞུག་མ་ནས་ཁྱེད་གལ་སྲིད་ཡོད་ཁྱེད་རྣམ་པ་ཚོ་ཨེ་འདི་རུ་ང་ཡང་ནས་གཟབ་གཟབ་བྱས་ནས་ང་རོགས་བྱེད་ཡོད། རྒྱ་གར་དེ་ནམ་བར་ལེན་རོགས་བྱེད། ཨ་ནི་མཉམ་དུ་ཁོ་ལ་གྷ་རན་ཊི་ཝ་རན་ཊི་ཚང་མ་ཡོད། ཁོ་རང་ཨ་ནི་ཕོན་ནམ་བར་བྱས་དགོང་དག་ཚོུད་12་ལ་འཕྲོ་བརླག་འགྲོ་བས་ནས་ལས་ཤོག་ལ་ནི་ལ་ཏག་ཏག་ཡོང་ཆོག་ཆོག་བྱེད་ཡོད། འོ་དེ་བཟོ་རོགས་བྱེད་ཡོད། གཉིས་ནས་ཁོ་རང་སྐད་ཆ་ཡག་པོ་བཤད་པ་བྱས་ཁོ་མི་དེ་མཉམ་དུ་ཡོད། ང་ཚོ་རོ་དེ་དང་པོ་དེ་པོ་རོབ་ལེམ་ཞུ་དེ་སོང་ནས་སོང་། ངས་འོ་དེ་རང་ཚོ་ལ་ཅིག་ཨེ་ཌི་ཝའི་སི་ལབ་འོ་ར་ད་ག་ལབ་འོ་ར་ད། ལབ་ཆ་ཡིན་ཅུང་ཅུང་ཅིག་དང་པོ་ཉིད་ལ་ཆོག་མཆན་ཞུ་རོགས་དེ་ཚོ་ལ་དེ། དེ་རིང་འདི་ཞིག་ར་དེ་རིང་འདི་འོས་གལ་ཆེན་པོ་འདུག་ཡ། འདི་མེད་ན་པར་ཊི་འཕྲོ་བརླག་བྱེད་གློག་ཡོད་མ་རེད། གཞས་ཡོད་མ་རེད། ཁ་ལག་ཟ་ནས་བས་གློག་དགོས་ར། མོ་བལ་ཆེར་བྱས་ནས་གློག་དགོས་རེད་ཆེ། ཨེ་འདི་ཆུ་ལོན་མ་བཏང་བ་བྱེད་ཡ། ཆུ་ལོན་རྫིག་པོ་རུ་འདུག་ར། གསར་པ་གསར་རྐྱང་འགྲོ་འདུག་ནི་ནི་རྒྱོབ་ཆེ་ཁ་ལག་རུ་བེད་སྤྱོད་སྤྲད་མེད་ན་ཆོ་ཆེ་མི་འདུག་ཕ་ཆོས་འདི་དཔེ་ཡག་པོ་འདུག་ཡ། རྙིང་པར་བྱེད་ཡ། དང་པོ་མཚན་ཚང་ཡག་པོ་རུ་དེ་ང་ལ་ཉི་མ་ཉིན་གང་ཡག་པོ་རུ། ང་ཚོ་ད་རེད། ཨ་འདི་རོ་འདི་གསར་པ་རོ་ཞུ་ད་གསར་པ་རོ་ཡོད་ཡག་པོ་རེད་མ་སོང་མ་བྱེད་ཡ། རྙིང་པ་རྙིང་པ། འགྲིག་གོ་རེད་ད་བེད་སྤྱོད་བཏང་ན་ཡོ། རྒྱ་གར་དེ་གི་ཀོན་ཊེག་ཡག་པོ་བྱེད་རོགས་བྱེད་ཁྱེད་རྣམ་པ་ཚོ། ལགས་སོ་དེ་འདི་རང་ལ་ཡིན། མེན་པོ་ཡིན་ཊི་འདི་རང་གལ་སྲིད་མན་ཇ་ལ་པར་ཊི་པིག་ནིག་སེ་ཀེན་སེ་ཊར་ཌེ་ཉིན་མོ་དེ་སླེབས་པ་ཡིན་ན་ད་ཡང་རང་ཚོ། ཡིན་ནའི་ད་ལྟ་སླེབས་ན་ཡག་པོ་གནམ་གཤིས་ཡག་པོ་ཞིག་ཡ་ཆར་དུས་སླེབས་ན་ཆོ་ཆ་ཡོད་མ་རེད། རེད་མ་རེད། ཨོ་ཁེ། ཨོ་ཁེ་ད་དེ་ང་ཚོ་ལཱ་སི་ལན་ཆི་རེད་ལ་ལཱ་སི་རེད། མཐའ་མ་དེ་ཆགས་ཀྱི་རེད་ཉིན་ག་ལ། ཉི་མ་གཉིས་པ་དེ་ད་འདི་བཟོ་གི་རེད་ཡ། པིག་ནིག་གི་ཊའིམ་འདི་རྫོགས་རེད་ཅེས་དུས་ཚོད། ཨེ་འདི་འདྲ་བོ་རེད་ཟེར། ད་ལྟ་འདི་ཚང་མ་ནང་ཆེན་རེད། ཨ་དེ་རིང་ད་ལོ་ཐེངས་མ་དང་པོ་ཆགས་ཡོད་རེད། གཞུག་མ་ལོ་དང་ནང་ཆེན་ག་ཚོད་ནས་ཚང་མ་མཉམ་དུ་འཛོམས་རོགས་ཟེར། ཨ་ནི་ཡ་མ་འོངས་པ། ད་ལོ་ནང་ཆེན་གྱི་ཅིག་པར་ཊི་དེ་ཐེངས་མ་དང་པོ་རེད་ཡ། ད་ལྟ་མི་ཨོ་སི་ཊི་ལི་ཡ་དུ་ནི་ནས་པའི་གཞུག་མ་ནི་ནང་ཆེན་ཡ། ཁ་ལོ་ད། གལ་སྲིད་ཚང་མ་འཛོམས་ན་ཡག་པོ་འདུག་ར་གཞུག་མ་ནི། ཨ་ནི་འོ་དེ་རེ་བ་ཡོད་འཛོམས་རོགས་བྱེད། གལ་སྲིད་ཧ་གོ་མེད་ན། ཨ་ནི་ངེད་ཀྱི་ད་ལྟ་ཁོ་རང་གི་ང་ཚོ་ཚོགས་གཙོ་ཀོན་ཊེག་ཚོགས་གཙོ་ལགས་ཀྱི་ཡོད་དེ་ནང་ཆེན་གྱི་ཚོགས་གཙོ་ཁོ་རང་གི་ཀོན་ཊེག་ནམ་བར་ངས་བཞག་ཞོག་གོ། ག་ལེ་ག་ལེ། མེད་ན་ངས་ང་ལ་འབྲེལ་བ་བྱེད་ཀྱི་ཅིག་བྱེད་ད་ཡོད། ངའི་ཝ་ཊི་སེབ་ནམ་བར་དེ་རང་རེད། ཨ་ནི་འོ་དེ་ལ་འབྲེལ་བ་བྱེད། ཨ་ནི་ངེད་ཀྱི་ཚོགས་གཙོ་ལ་ཨ་ནི་གུ་རུབ་ཅིག་ཡོད་རེད། འོ་དེ་ན་བླུག་རོགས་བྱེད་ལབ་དགོས་ར། ཨོ་ཁེ། ཁོ་རང་ནི་ནོན་ཝེཇ་དགའ་བོ་རེད་ཡ། ནོན་ཝེཇ་གི་ཕེན་རེད་ཁོ་རང་། ཉིན་མོ་ཡ་སལ་མན་ཁཱན་འདྲ་བོ་རེད་ཡ། དེང་སང་དེ་ཤ་རུག་གི་འདྲ་ཆ་ལས་ཡ། ཡོན་ཏེ། ནོན་ཝེཇ་ཕེན་དེ་ཚང་མ་ནོན་ཝེཇ་ཕེན་རེད། ཁའོ་དུ་ཁའོ་ད་དེ་མ་ད་ད། འདི་ག་འདི་ག་ཅི་ཀིན་ཅི་ཀིན་མ་རེད། ཨོ་ཁེ་ཡ་ཁ་ལག་ཟ་འདི་འོ་ར། ཨོ་ཁེ་ད་ང་ཚོ་ཡ་ཐ་ལི་འགྲོ་ས་འདིར་བསྡད་ལོ། ཆུ་གཙང་མ་གཙང་རྐྱང་རེད། པི་ཡོར་མི་ནི་ཝ་ཊར་ལ་ཡ་ཆ། ད་འདི་ང་ཚོ་ཡ་དང་པོ་དེ་བསགས་ཚར་བ་ཆུ་དེ། ཨོ་ཡ་ཡ། ང་རང་འདི་གུ་ཅིག་མི་ནེ་ཊི་ག་ཚོད་འདུག་མི་ནེ་ཊི་ག་ཚོད། ཆག་པོ་འདུག་གི། དྲུག་བདུན་བརྒྱད་དགུ་བཅུ། སྐུ་མཁྱེན་ཅི་ད། སྐུ་མཁྱེན། སྐུ་མཁྱེན། ཆུ་ནང་ལོགས་འདི་ལུ་ད། འདི་ལུ་ད། ད་ཁོ་ཡ་སི་ཊལ་སྟོན་ལ་ཟེར་ཐ་ལི་འགྲོ་སྟངས་ཟེར། Chinese. Chinese. ཨ་རི་དེ་ནི་དར་དུ་ལོ་ཨ་རི་དེ། ཨོ་ཡ་ཨ་རི་ཟེར། ད་དེ་ཨ་རི་འགྲོ་སྟངས་ཟེར། ད་དེ་ནེག་སི་ཊི་ག་རེ། ཧྥ་རན་སི་ལ་ལེ་ར་ནི་འགྲོ་སྟངས། ད་ཧྥ་རན་སི་ཟེར་ཐ་ལི་འགྲོ་སྟངས་སྟོན་འོ་ར། ཧྥ་རན་སི་ལ་མི་དེ་ཚོ་ག་རེ་འགྲོ་ར་བས། ཆུ་ཚོད་ག་ད་ཁོ་འགྲོ་ངེས་འཁོར་ད་ཡི་ཟི་གེན་འཁོར་ད་འགྲོ་ངེས་འཁོར་ད། ཧྥ་རན་སི་ལ་དེ་བ་ལས་ཀ་བྱེད་ཀྱི་ཡོད་ར་ལེ་རེ་འགྲོ་འོ་དེ། ནི་བྱེད་ཡོད། ཨོ་དེ། ད་ག་རེ། བོ་དེ་ག་རྡོ་རྗེ་དེ་རྒྱ་རི་དེ་ཡ། ཨོ་རྒྱ་རི་དེ། རྒྱ་རི་དེ་ཡ་ནི་བྱེད་དེ། རྒྱ་རི། རྒྱ་རི་དེ། ཨོ་ཁེ་ད་ནེག་སི་ཊི། ད་ནེག་སི་ཊི་ཇ་པ་ནིས་འགྲོ་སྟངས། ཇ་པ་ནིས་སི་ཟེར་ཡིན་པ་ཅི་མེད། ཇ་པ་ནིས་འགྲོ་སྟངས་ནི་ཁོ་རང་ཚོ་ཟེར། ཀོ་རི་ཡན་འགྲོ་སྟངས། ཀོ་རི་ཡན་ཨོ་ཁེ་ཀོ་རི་ཡན། ག་རེ་འགྲོ་རག་གི་ཀོ་རི་ཡན། ཀོ་རི་ཡན། You're my everything. ག་ལེ་འགྲོ་ཡ། ཀོ་རི་ཡན་འདི་རེད་ག་ལེ་རེད། ཨོ་ག་ལེ་རེད། ཨོ་ཁེ། ད་ཁོ་ཡ་སྣ་ཁ་ཨའི་ཊེམ་བཞི་སྟོན་ཟེར་འགྲོ་སྟངས་ཡོད་ལོག་ལོག་ཨ་ནི་ཡག་ཤོས་དེ་ག་གི་རེད་འོ་དེ་ཁྱེད་རང་ཚོ་གི་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད་ཡོད། ད་འདི་ག་རེད་དེ་སེར་ག་རེད། ཅའི་ནིས། ཅའི་ནིས་ཨོ་ཨོ་ཅའི་ནིས། ཨོ་ཁེ། ད་ལྟ་ཨ་ནི་ལ་འདྲེ་གྲུབ་དེ་ཡ། དེ་ཚ་བོ་ཟེར་བ་ལ། ཨ་ནི་དགོན་པ་ག་རེ་སྒྲོལ་མ་གླིང་ར། ཨོ་ཁེ། ཉི་མ་ཚོད་དེ་ཉི་མ་ཚོད་དུང་ཉི་མ། ཁ་སང་ཁྱེད་ནི་ང་ལས་ར་ཉི་མ་གཉིས། ཨ་ལེ་ཉི་མ། ཅིའུ་ཆུང་ཟེར། ད་ཞིང་བ་ཤོད་མ་ཤེས་པིག་ནིག་བཏང་བ་མི་མཇལ་ལ་ད་དུས་ཚོད་ཡག་ཤོས་འདིར་ད་ད། ཆུ་ཡག་པོ་འདུག་ར་གཙང་མ་གཙང་མ་གྲང་མོ་གྲང་མོ། པོ་རོབ་ལེམ་གཅིག་ཏུ་ཡོད་གསང་སྤྱོད་བཏང་བ་འགྲོ་ན་ཕ་ཤིང་ནགས་ཀྱི་མ་འགྲོ་ཡར་ཆ་ཆེན་པ་གཅིག་འདུག་ལེན་དེ་ལ་ཡོད། ཨོ་ཁེ་ད་ད་ད་འདི་ལ་ཕྱུ་པ་གོན་འདུག་ཡོད། ཁྱོ་ག་མེད་མ་རེད་བུ་བུ་མོ་གཉིས་ཆ་ཅིག་ཕྱུ་པ་འདུག་བུ་བོ་དེ་ཕྱུ་པ་དམར་པོ་ཟེར་ཡ་བུ་མོ་དེ་ཕྱུ་པ་དེ་ངའི་བསམ་ན་ནག་པོ་ཡིན་ས་རེད་ཡ། གུ་རུབ་པར་རྒྱག་ཡིན་ལ་ད་ཕྱུ་པ་གོན་ནི། ཕྱུ་པ་དམར་པོ་འགྲོ་རེད་ཟེར་ཡ། ཨོ་ཁེ། ཀུན་གྱི་མོ་བལ་ག་ས་མོ་བལ་ར་ནི་ག་སེ། ག་སེ་ལ་ད། ང་ཧ་གོ་མོ་བལ་ཆུ་ས་འདུག་ཧ་གོ། དམ་ས། ད་ཅིག་ངོ་ཞིའུ་ཚེ་ཚེ་གུར་ནས་ཐེངས་མ་གཉིས་གསུམ་བཟོས་སུ་ར་ཡོད་དམ། སེམས་ཁྲལ་ཨེ་ལངས་ཞུ། ཨོ་ལངས་ཐོག་གོ་ལངས་ས། ཨོ་ལངས། ངས་ཁ་པར་བཏང་ཡིན་པ་ཁོ་ཚོ་རིང་དྲགས་ས་རེད། མ་རེད་ཁོ་སེམས་ཁྲལ་ལངས་ཞུ་ངས་ལངས་ཡིན་པ་ཨེ་འདྲ་འགྲོ། ཁྱོད་ཁོ་རྣམ་འགྱུར་ཅིག་ཆགས་ས་ཨེ་འདྲ་འདུག་གས་ས། ད་ངས་བལྟས་ཤེས་པ་ངས་བལྟས་བཀག་སོང་། ཟིང་མ་ནི་མོ་བལ་དང་པོ་རྒྱབ་མ་ཡིན་ནི་རོ་ཡུལ་ཤ་ཚོ་དང་འོ་ནི་སུ་ག་ཡོད་ཤ་ག་ཡོད་ཤ། དེང་ག་ལ་ཤ་ཤ། དེང་ག་ས་དོ། དེང་ག་ད་ང་རང་གི་ཤ་ཡིན་ས་རེད། གཟི་མིག་ག་ཚོད་རེད་གཟི་མིག་གཅིག་གཉིས་གསུམ་གཟི་མིག་གསུམ་པར་དོ། གཟི་མིག་གསུམ་པ། ད་ངས་དུས་ལ་དེ་ཕར་བརླག་ཡོད་དེ། ཕར་བརླག་ནས་རེད་ལ་ཡ་གཟི་མིག་གསུམ་པ། གཟི་མིག་གསུམ་པ། སྤྲིན་དུ་ད་རེས་རྔན་པ་སྤྲིན་དུ་དེ་ལ། འདི་བེ་བེ། ཕར་མ་བལྟས་རང་ཅག་མ་བལྟས་ལོ། པྲོ་པར་ཊི་ཆགས་ས་ཡ་ཨ་མ་གཅིག་ལ། ང་ཕྱུ་པ་གོན་གོ་སོང་ལས་ཆེན་པར་རྒྱག་པ་དང་འོ་དེ་ཅ་སུང་རོ་ཆ་ཟེར་ཆེན་མ་ཕྱུ་པ་གོན་ཡོད་དགའ་བོ་ཡོད་ར། སྐྲ་ཤོད་དེ་བོད་རེད། ཁྱེད་ད་བུ་མོ་གི་ཕྱུ་པ་ནག་པོ་རེད་ཟེར་ཡ། ཕྱུ་པ་ནག་པོ་རེད་ཟེར། ཕྱུ་པ་ནག་པོ་ཡིན་ད་འོ་དོ་ཡ་བུ་མོ་ལ་ཡ་གོས་ཆེན་འགྲོ་དཀར་ཡ་དེ་ཕལ་ཆེན་དེ་འགྲོ་སོང་ཆེན་པོ་བཏང་ཡ་ཟེར་ད་ཕྱུ་པ་ལ། འུ་ཅུ་དེ་གོན་ཡ་ཟེར་ད་བུ་དེ་ཚོ་འུ་ཅུ་གོན་གོ་ཡོད་ཀྱི་ར་ཡ་ནང་ལ་འདུག་ས་ལ། འུ་ཅུ་གོན་བ་ཉན་གོན་ལ་ས་ནམ་བ་ཉན། རུས་པ་བ་ཉན་ལས་ཚོ། འདི་ཕྱུ་པ་དེ་གནང་རོགས་དེ་ནག་པོ་ལྗང་གུ་འདུག་ར། ཁ་ཤས་ལ་ནག་པོ་དང་དམར་པོ་འདུག་ར། ཁ་ཤས་ལ་ནག་པོ་དང་སེར་པོ་ཟེར་ར། ཨ་འདི་རེད་ཤག་ཨ་ནི་སྐེ་རགས་དམར་པོ་ཟེར་ར། སྐེ་རགས་དམར་པོ་འདུག་ར། འདི་མགོ་ལ་འདི་མགོ་ལ་གོན་ས་ཡིན་ས་རེད་ཡ། མགོ་ལ་གོན་ཡ་འདུག་མགོ་ལ་གོན་ཡ་འདུག་ཚང་མ་ཚང་ཨ་ནི་སྐྲ་ལ་ལྟ་ཡ་འདུག་ར་མཉམ་དུ། འདི་ལ་ཀུ་ཤི་ཟེར་རེད། འདི་ལ་སུ་རུ་ཟེར་རེད། ད་འདི་ནང་བཞིན་གི་ད་ཁྱེད་ཨ་སི་ལི་ནང་བཞིན་གི་ཁྱེད་དེ་ད་འདི་རེད། དེ་ནས་ད་དུས་དུས་རིག་ལྟ་དགོས་ཡོད་པ་ཡང་ད་དུས་རིག་ཟེར་ག་འདི་ད་ཡོད་མ་རེད། དེ་ཕ་ཧན་ལ་གོང་། འདི་གོང་ལེན་འདི་གོང་ལེན་ནི་གོང་ལེན། ཨོ་དེ་ནི་དཔེ་སྙིང་རྗེ་པོ་ཡོད་རེད། སྙིང་རྗེ་མོ་ཡོད་ར། སྙིང་རྗེ་མོ་ནམ་མ་མེད་ན་སྙིང་རྗེ་མོ་བྱས་ཟེར། སྐེ་རགས། སྐེ་རགས། འདི་སྐེ་རགས་ཡིན་ཧང་མ་སྐེ་རགས་ཡིན་ས་མ་རེད། དམར་པོ་རོ་དེ་ཡིན་ས་རེད། སྐེ་རགས་ཡིན་ས་རེད། ལགས་སོ། ཚང་མ་གྱོན་ར། ཨ་ནི་རང་སོ་ལ་ངས་ཅིག་སྟོན་འོ་ར། ད་ལྟ་ཁོ་ཚོ་ཅིག་ཆོས་པ་ར་བསྡམས་འདུག་དོ། ཕའི་ནལ་ཅིག་གྱོན་བསྡམས་ས་འོ་རང་སོ་ལ། གོ་ས་མ་ས་ལ་འོ་ར་ད། གོ་ས་མ་ས་ད་བེག་ཇོ། འདི་ང་ཚོ་བུ་མོ། ཨ་ཕ་བུ་མོ་རེད་ལ། ཨ་ཕ་བུ་མོ། ཨ་ཕ་བུ་མོ་འཛིན་གྲྭ་ཚོ་རེད། བཞི་པ། ཁྱོད་ཆོས་པ་ཁོ་ནི་བཤད་གྲྭ་པན་པས། ཨ་ལ་ད། བཤད་གྲྭ་པན་པས། སིང་ལང་ལོ། ཨ་ཕ་ཡུ་ཊུབ་ནང་བླུག་ཨ་ཞུ་མ་ཁྱོད་རང་ཆོན་པ་ས་ར་ཡང་ཡུ་ཊུབ་འདི་ལྟ་ཡོད་ར། ཨ་ཕ་དང་བུ་མོ་གཉིས་མ་ག་བར་འགྲོ་འདུག་འདུག་ཚང་མ་ལྟ་ཡོད་ར། འདི་ཁོ་ཚོ་བུ་མོ་ཆུང་བ་གཅིག་འདི་རེད་ར། ཨ་ནི་ཝའིཕ། ཝའིཕ་མོ་རང་འདི་རེད། ཕལ་ཆེར་རང་དུ་གདོང་པ་མཐོང་མ་རེད། ངའི་ཝའིཕ་གི་གདོང་པ་ནམ་ཡང་མཐོང་མེད་ར་བི་ཌིའོ་ནང་ལོགས་ལ། ཝའོ། ཨ་ཕ་གི་ཕེ་ཝ་རིཊ་ད། ཨོ་ཁེ། ད་ལྟ་ཁ་ཡོ། ད་གཞས་ཞབས་བྲོ་འཁྲབ་མཁན་དེ་ཚོ་ཡོད། འདི་ནས་མར་སླེབས་ཀྱི་འདུག་ཁ་ཤས་དེ་སླེབས་ས་འདུག་ར། དེ་ནང་ལྷོད་ལྷོད་བཞིན་བསྡད་འདུག་ལ། ལྷོད་ལྷོད་བཞིན་སོབ་སོབ་བྱས་བྱས་ཡོད། འདིར་བྱས་ད་རྗེས་ལ་ངས་སྟོན་གོ་འདི་ཆོ། སི་རུ་ཆི་ངོ་ཚུན་ཀོན་ཊི་ནིའུ། ཨོ་ཁེ། ཨོ་ཁེ། ད་ཁོ་རང་ཡང་ནང་ཆེན་གྱི་ཕག་པ་རེད། ནང་ན་མག་པ་ལ་མག་པ་ལ་ཕག་པ་ལ་རེད། ཨམ་སྒང་ལ་བུ་མོ་གཞས་ཞབས་བྲོ་སྦྱང་འདུག་ཡ། ནང་ཆེན་བུ་མོ་རེད། འདི་ལ་དེ་ཚང་མ་ནང་ཆེན་རེད་པ་རེད་ཤེ། ཨ་ནི་ང་རང་བས་ནི་ད་ང་ཚོ་ནང་ཆེན་མ་ཡིན་ར། ཡིན་ནའི་ཝའིཕ་ནང་ཆེན་རེད། ཨ་ནི་ང་ལྡི་ལི་ཡོད། ཇོའིན་གཅིག་ག་ལི་ད་གཅིག་པ་ར་ར་ད་ནང་མི་གཅིག་རེད། ང་མན་འདིར་ད་ལྟ་དེ་བཏང་བ་རེད་ཟེར་ད་དེ་ཡོད། ཨོ་ཁེ། ད་ཁོང་ཚོ་ཡ་དཀའ་ལས་ཁག་འདུག་ཡ། ཞབས་བྲོ་ཚོགས་པ་ཁོང་ཚོ་ཕོ་གསར་རྣམ་པ་ཚོ་ཡ། ཨ་ནི་བུ་མོ་ཏོ་ཧ་ངོ་སོ་ཡ། ལགས་སོ། ཨ་ནི་ད་གཞས་ཞབས་བྲོ་རྫོགས་སོ། ཨ་ནི་གཞས་དྲུག་བདུན་འཁྲབ་ཟེར་ནས་བའི་དཀྱིལ་མ་ལ་ངས་ཟེར་བེ་ཊི་རི་རྫོགས་ཡ་ཆོ། ད་ལྟ་ཧོབ་ག་ལ་ངས་འདི་པ་ཝར་བེང་གི་ཅར་ཇི་ཡིན་པ། གཞས་ཡག་པོ་ཧང་སང་ཡག་པོ་འཁྲབ་ཟེར། ཨ་ནི་ད་འདི་དེ་རིང་ཉི་མ་འདི་ལཱསི་ཆགས་ཡོད་རེད། ད་དེ་རིང་ང་ཚོ་འདི་གོ་པི་རེད་ཡ། གོ་པི་ལབ་ན་གསར་པ་ཅིག་ཚོགས་པ་འདི་ད་ང་ཚོ་ནང་ཆེན་གྱི་ཚོགས་པ་འདི་གསར་པ་ཆགས་རེད་ཡ། ཨ་ནི་རུག་རུག་ཅིག་བྱས། ད་ད་ལོ་ཐེངས་མ་དང་པོ་ཆགས་ཡོད་རེད། འདི་ཆ་ལ་ག་ལེ་ག་ལེ་ཨ་ནི་མི་འདི་མང་ང་མང་ང་འགྲོ་ཡ་འདྲ་བོ་དང་ཅིག་ཡོད་ཨ། ད་ཨེ་འདྲ་བོ་ཆགས་རེད་ཡ། ཨ་ནི་ཡིན་ནས་ད་ལྟ་ང་ཚོ་སྦིར་ཕྱོགས་ལ་ནང་ཆེན་མང་པོ་སྦིར་བཀྲ་ཅོང་འདྲ་བོ་དང་ཨེ་འདྲ་ཡོད། གཞིས་ཆགས་མང་ཆེ་ལ་ནང་ཆེན་མང་པོ་ཡོད་དུས་ཙམ་པ་ཚང་མ་གཞུག་མ་ག་ལེ་ག་ལེ་འཛོམས་ན་ཡག་པོ་འདུག་ར། ཨོ་ཁེ། ཆོས་སྐད་ས་ཉི་མ་དང་པོ་ཉི་མ་ཐེངས་མ་ལྔ་སོ་ཕྱིན་པ། ཨ་ཕ། ཨོ་ཁེ། ཨ་ཕ་ང་ཕ་རེད་ཡང་ཆོས་སྐད་ས། ད་སློབ་གྲྭ་འགྲོ་ཡ་རེད། ད་ང་ཚོ་སློབ་གྲྭ་འགྲོ་ཡ་རེད། ཆུ་ཚོད་5་དང་ཕྱེད་ཀ་འགྲོ་ཡ་རེད། ཨོ་ཁེ། ང་ཚོ་ཅིག་ད་པར་ཊི་དེ་དེ་རང་མཚམས་བཞག་ཤག་ཨ་ནི་ད་མི་མང་ཆེ་ད་ལོག་འགྲོ་ཚུལ་ཡ། ག་ཅི་ལབ་ན་སྤུ་གུ་དེ་ཚོ་ཕར་སྐྱེལ་དགོས་ར། དེང་གཟའ་ཉི་མ་ཨ་ནི་ཆུ་ཚོད་5་པ་ལ་ཕར་སློབ་གྲྭ་ལ། ཁ་ཤས་གོ་བ་པོ་སྐྱེལ་ཡོད། ཁ་ཤས་ཡང་བིར་སློབ་གྲྭ་ཁ་ཤས་སུ་ཇ་ཡང་ག་བ་ག་ས་སྐྱེལ་ནས་བི་སློབ་གྲྭ་སྤུ་གུ་ཊའི་མིང་ཆུ་ཚོད་5་པ་2་ལ་སྐྱེལ་དགོས་འདུག་ད་བ་བྱས་ནས་ང་ཚོ་ཚང་མ་ཕར་ལ་ང་ཚང་མ་གི་སྒོ་རྒྱག་རེད། མ་ང་ཚོ་ཨ་ནི། ད་གླིང་ག་དེ་དེ་རང་མཚམས་བཞག་རེད། ལགས་སོ། ཨ་ནི་བརྙན་ཐུང་གལ་སྲིད་ཡག་པོ་བྱུང་ན་ལའིཀ་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁོ་མེན་ཊི་བྱེད་རོགས་བྱེད་ལེ། ཨོ་ཁེ། ཨ་ནི་ད་མང་མེད་པ་བྱེད། གསར་པ་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨོ་ཁེ།